ད་ལྟ་བར་དུ་རྣམ་པ་ལྷན་རྒྱས་ཚོ་གིས་ང་ལ་ཧང་སང་ཡ་རྒྱབ་སྐྱོར་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཡིན་པ་ཡིན་ནའི་ད་རིང་གཟའ་ཟླ་བ་སྤྱི་ཟླ་10པའི་ཚེས་24དེ་ཉི་མ་གལ་ཆེ་ཤོས་དེ་ཆགས་བསྡད་ཀྱི་འདུག་རྣམ་པ་ལྷན་རྒྱས་ཚོ་འོས་ཤོག་བླུག་ག་ཕེབས་རོགས་བྱེད་ལབ་ནས་རེ་སྐུལ་ཞུ་ཡ་ཡིན། སོ་སོ་གཅིག་པོ་མ་རེད། སོ་སོའི་གི་ཆ་ལེ་པ་དང་ཁྱིམ་མཚེས་དང་སུ་ཡིན་ནའི་ངོ་ཤེས་པ་དེ་ཚོ་ས་གནས་པར་ཌེལ་ཧའིཌ་པཱརཀ་ལ་བཞུགས་མཁན་དེ་ཚོ་གང་ག་ལ་ཡ་ད་རིང་འོས་ཤོག་བླུག་ག་འགྲོ་ལབ་ནས་ལབ་རོགས་བྱེད། དེ་དང་མཉམ་དུ་ཨ་ནི་ང་རང་ཚོ་ལ་རྒྱབ་སྐྱོར་ཡོད་པ་ཡིན་ན། སྤྱི་ཟླ་10པའི་ཚེས་24ཉིན་མོ་དེ་ལ་ཡང་ང་ཚོ་དང་བླངས་གང་མང་མང་དགོས་འདུག་ཨ་ནི་དང་བླངས་ཐོག་ག་ཕེབས་རོགས་བྱེད་ལབ་ནས་རེ་སྐུལ་ཞུ་ཡ་ཡིན། གཉིས་པ་དེ། སོ་སོའི་ནང་ལ་ཡ་བརྙན་ཐུང་ཐུང་ཐུང་ཅིག་བཟོས་བྱས་ཨ་ནི་འཆི་མེད་ལྷ་མོ་ལ་རྒྱབ་སྐྱོར་ཡོད། ཨ་ནི་རྒྱུ་མཚན་ག་རེ་བྱས་ནས་ཡོད་ཟེར་ལབ་ནས་བརྙན་ཐུང་དེ་བཟོས་པ་ཡིན་ན་ཨ་ནི་ང་ཚོ་ལ་བསྐུར་རོགས་བྱེད་ཟེར་ལབ་ནས་རེ་སྐུལ་ཞུ་ཡ་ཡིན། ཨ་ནི་ད་ལྟ་བརྙན་ཐུང་དེ་ཚོ་ད་ལྟ་དེ་གཟིགས་གནང་དང་འདི་ནང་བཞིན་བཟོས་པ་ཡིན་ན་འགྲིག་གི་རེད། ང་འཆི་མེད་ལྷ་མོ་ལ་རྒྱབ་སྐྱོར་ཡོད། འཆི་མེད་ལྷ་མོ་གིས་ང་ཚོ་གཞོན་སྐྱེས་ཚང་མ་ལ་ཨ་ནི་སེམས་ཤུགས་སྤར་ཡ་དང་མིག་དཔེ་ཡག་པོ་སྟོན་གྱི་འདུག་ང་འཆི་མེད་ལྷ་མོ་ལ་རྒྱབ་སྐྱོར་ཡོད། འཆི་མེད་ལྷ་མོ་ག་རེ་ཟེར་ན་འཆི་མེད་ལྷ་མོ་གིས་བོད་དོན་དང་ད་ག་ནང་བཞིན་གྱི་བོད་པའི་གི་རྩ་དོན་ཐོག་ལ་ལྷག་བསམ་རྣམ་དག་གི་ཕྱག་ལས་གནང་གི་ཡོད་རེད། མུ་མཐུད་གནང་དང་གནང་བཞིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་མ་འོངས་པ་ཡིན་ནའི་མོ་རང་ལྷག་བསམ་རྣམ་དག་ཅིག་ཕྱག་ལས་གནང་གི་རེད་བསམ་གྱི་འདུག་བཀྲ་ཤིས་བདེ་ལེགས་ everyone. ང་འཆི་མེད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། གང་ལབ་ན་ང་ཚོ་སྤྱི་ཚོགས་ནང་ལ་འགྱུར་བ་ཐེབས་པའི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཐུགས་རྗེ་གནང་། ཨོ་ང་འཆི་མེད་ལྷ་མོ་ལ་རྒྱབ་སྐྱོར་ཡིན། དེ་འཆི་མེད་ལྷ་མོ་མོ་རང་དངོས་གནས་དྲང་ལོ་ཆུང་ཆུང་ཡིན་པ་དང་ཨ་ནི་མོ་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡ་ལ་དཔེ་མི་སྲིད་ཀྱི་སེམས་ཤུགས་ཆེན་པོ་ཡོད་རེད། ད་ག་ནང་བཞིན་གྱི་སློབ་སྦྱོང་དཔེ་མི་སྲིད་ཚད་དང་ལྡན་པ་ཞིག་སློབ་སྦྱོང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་འཆི་མེད་ལྷ་མོ་ལ་རྒྱབ་སྐྱོར་ཡོད་ཟེར་ཨ་ནི་གཞིས་མི་གཞན་པ་ཚོ་གིས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། རྒན་གཞོན་གང་གི་ཚང་མས་གིས་འོ་དེ་ཞུ་ཡ་ཡིན། ང་འཆི་མེད་ལྷ་མོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། གང་ཡིན་ཞེ་ན། མོ་རང་ཐོག་མ་དེ་བོད་པ་ཅིག་རེད། དེ་ནས་ཉམས་མྱོང་ཆེ་ཤོས་ཅིག་རེད། ད་ག་ནང་བཞིན་མོ་མི་ཐོག་གསར་པ་ཅིག་རེད། ད་ག་ནང་བཞིན་གྱི་གཞོན་ཤོས་ཅིག་ཆགས་བསྡད་རེད། དེ་འདྲ་སོང་ཙང་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ལབ་འོ་དེ་ཟེར་ན། ང་འཆི་མེད་ལྷ་མོ་ལ་རྒྱབ་སྐྱོར་ཡོད། གང་ཡིན་ཟེར་ན་འཆི་མེད་ལྷ་མོ་གིས་ཁོར་ཡུག་སྲུང་སྐྱོབ་ལ་འབད་བརྩོན་ཆེན་པོ་བྱེད་ཀྱི་འདུག་ང་འཆི་མེད་ལྷ་མོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ག་ཅི་ནས་ལབ་ན་མོ་མི་དཀྱུས་མ་ལ་ལས་འགུལ་སྤེལ་གྱི་ཡོད་རེད། ང་ད་ལྟ་འཆི་མེད་ལྷ་མོ་ལ་རྒྱབ་སྐྱོར་བྱེད་པའི་རྒྱུ་མཚན་གང་ཡིན་ཟེར་ན་མོ་རང་དངོས་གནས་ལོ་ཆུང་ཆུང་ཅིག་དང་མ་འདྲ་དངོས་གནས་སེམས་ཤུགས་དང་ལྷག་བསམ་དང་ཞེ་དྲག་འདུག་སྤྱི་ཚོགས་ལ་ཕན་ཐོགས་པོ་ཡོང་ས་རེད། དམིགས་བསལ་གྱི་གང་ཡིན་ཟེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་བཀོད་གཞིར་བཟུང་དེ་མུ་སྒྲུབ་ཀྱི་འདུག་ང་ཚོ་གཞོན་སྐྱེས་མང་པོ་ཡོད་རེད། ཡིན་ན་གཞོན་སྐྱེས་ཡོད་པའི་ནང་ནས་དངོས་གནས་ད་ལྟ་ལོ་ཆུང་ཆུང་ཅིག་གི་བཀའ་བཀོད་རྒྱལ་བ་རིན་པོ་ཆེ་བཀའ་བཀོད་སྒྲུབ་མཁན་དེ་མོ་རེད་ཤག་དམངས་ཚང་མ་ལ་ཕན་ཐོགས་ཡོང་ས་རེད། དེ་བྱས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད། ཚང་མས་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ། ང་འཆི་མེད་ལྷ་མོ་ལ་རྒྱབ་སྐྱོར་ཡོད། ག་ན་ན་མོ་རང་པར་ཌེལ་ཧའིཌ་པཱརཀ་ལ་ཉམས་མྱོང་ཆེ་ཤོས་ཡོད་རེད། ཐུགས་རྗེ་གནང་། འཆི་མེད་ལྷ་མོ་ལ་རྒྱབ་སྐྱོར་བྱས་ཏེ་ང་ཚོ་ཤིན་ཏུ་ནས་གལ་ཆེན་པོ་ཡིན། ག་རེ་ཟེར་ན་ད་ལྟ་གཞོན་སྐྱེས་ཅིག་འདི་འདྲ་ཡར་ལངས་དུས་ཚོད་མ་འོངས་པའི་ང་ཚོ་གཞོན་སྐྱེས་མང་པོ་ཡོད་རེད། ཨ་ནི་དེ་ཚོ་མིག་དཔེ་ཡར་འགྲོ་ལྟ་ཡས་ཅིག་རེད། འཆི་མེད་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས། ད་རིང་ཁྱེད་རང་ལ་ཐོབ་ཡས་ཀྱི་རེ་བ་ཡོད། ང་རང་གི་སྨོན་ལམ་རྒྱག་གི་ཡོད་ཞུ་ཡས་ཡིན། ཐུགས་རྗེ་གནང་། དཔེར་ན་ངས་ད་ལྟ་དེ་ལ་མཉམ་པོ་ལ་ཁྲིད་ཡོང་གི་རེད། མོ་གཞོན་སྐྱེས་ཚར་ཡོང་གི་རེད། དཔེ་ཡག་པོ་ཅིག་ཁྱེད་ལ་གཟིགས་ཀྱི་རེད་བསམ་བྱས་ན་ཨ་ནི་ངས་འདི་ཁྲིད་ཡོང་གི་ཡིན་ཟེར། ཐུགས་རྗེ་ཆེ་གནང་། སྤྱི་ཟླ་10པའི་ཚེས་24ཉིན་མོ་དེ་ལ་ཡ་འོས་ཤོག་བླུག་ག་ཕེབས་རོགས་གྱིས། ཐུགས་རྗེ་གནང་།